ཨོ་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་འཇའ་ཆོས་འཕེལ་ཡིན། ང་རང་འདྲ་བོ་བྱས་ན་རྒྱུན་ལྡན་ནས་ཡོ་ག་གི་ཕྱོགས་ལ་སློབ་ཁྲིད་བྱེད་བསྡད་མཁན་བྱས། ད་རེས་འཕྲོད་བསྟེན་ལས་ཁུངས་ཀྱི་བཀོད་སྒྲིག་གི་འོག་ནས་ང་ཚོས་ཡོ་ག་དང་འབྲེལ་བའི་བརྙན་ཐུང་ཞིག་རྣམ་པ་ཚོའི་སྤྱན་ལམ་དུ་འབུལ་གྱི་ཡོད། ཨ་ནི་ད་ལྟ་ང་ཚོས་ཡོ་ག་འགོ་བཙུགས་ཀྱི་ཡིན། ད་ང་ཚོས་ལུས་སྦྱོང་དང་པོ་དེ་མར་བསྡད་ནས་ཨ་ནི་གཟུགས་པོའི་རྩ་དང་ཚིགས་ལ་སོགས་པ་ཨ་ནི་རྐང་པ་གི་རྩེ་ནས་ཨ་ནི་སྐྱ་ཚུགས་བར་དུ་ཆ་ཚང་འགུལ་སྐྱོད་བཏང་ཡ་དེ་ཡིན། དེ་མི་ཆ་ཚང་རྩེ་ཐུབ་པ་རེད། ཨ་ནི་དང་པོ་ག་འདྲ་ཞིག་བསྡད་དགོས་པ་ཟེར་བ་འདི། ལག་པ་གཡས་ཕྱོགས་ཀྱི་ལག་པ་དེ་རྒྱབ་ལོགས་ཕར་བཞག་གཡོན་ཕྱོགས་ཀྱི་ལག་པ་དེ་ཕར་རྒྱབ་ལོགས་བཞག་འདུག་སེ་རྒྱབ་ལོགས་ཕར་ཉིས་ཉིས་འདྲ་བོ་བྱས་བྲང་ཁོག་ཏུ་ཚུར་བཤད་ཨང་། ཨ་ནི་རྐང་པ་རྩེ་ནས་རྩེ་ཡར་དང་དབུགས་ཡར་འཐེན། མཛུབ་གུ་རྩེ་ཡར་བཀྱག་སེན་པ་དེ་མཛུབ་གུ་རྩེ་ལ་བཞག་དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། ཨ་ནི་དེ་ཚར་ལྔ་བྱས་ན་10་བྱས་ན་3་བྱས་ན་ཁྱད་པར་ཡོད་མ་རེད། སོ་སོ་དུས་ཚོད་དང་དཔག་ནས་བྱས་རེད། དེ་གང་ག་གཅིག་པ་རེད་ད། འདི་ག་རེ་ལ་ཕན་གྱི་རེད་ཟེར་བ་ན་ང་ཚོ་ནམ་རྒྱུན་གྲུམ་བུའི་ན་ཚ། ཚིགས་ཀྱི་ན་ཚ་ལ་ཕན་གྱི་རེད། རྩ་གི་ན་ཚ་ལ་ཕན་གྱི་རེད། སྙིང་གི་ན་ཚ་ལ་ཕན་གྱི་རེད། ཁྲག་ཤེད་ན་ཚ་ལ་ཕན་གྱི་རེད། གཙོ་བོ་དེ་རྣམས་རེད། ཡིན་ན་དེ་མ་ཡིན་པ་ཡིན་ན་ང་ཚོ་ཕན་ས་དཔེ་མང་པོ། ལྷག་པར་དུ་བགྲེས་སོང་དེ་ཚོ་རྩེ་ཡ་ཧང་སང་ཡག་པོ་རེད། དབུགས་ཡར་འཐེན། ཨ་ནི་དབུགས་ཡར་འཐེན། གཡས་ཕྱོགས་ལ་འདུག་སེ་སྐོར་ར་རྒྱབ། དབུགས་མར་ལེན། སེན་པ་དེ་རྐང་པ་སྐེ་ལ་བཞག་ཡ་རེད་ད། ཨ་ནི་ང་ཚོ་མཚམས་མཚམས་ཨ་ནི་གཟུགས་པོ་གི་རྐང་པ་དང་ལག་པ་ཚིགས་དེ་ཚོ་ན་ནས། མར་བརྐྱང་མ་ཐུབ། ཡར་བསྐུམ་མ་ཐུབ། དཀའ་ངལ་ཆེ། འོ་དེ་ཚོ་གང་ག་ཨ་ནི་སེལ་འགྲོ་གི་རེད། ག་ལེ་རྩེ་བསྡད་ན། ཉི་མ་གཅིག་ལ་རྩེ་ན་འགྲིག་གི་མ་རེད་ད། ཉི་མ་ནས་ཉི་མ། ཟླ་བ་ནས་ཟླ་བ། ལོ་ནས་ལོ་མུ་མཐུད་རྩེ་དགོས་རེད། འོ་འདུག་སེ། འདི་མཚམས་བཞག་ཨ་ནི་ག་ལེ་འདི། འདི་ཁྱེར་ཤོག་ཨ་ནི་སེན་པ་དེ་པུས་མོ་སྒང་ལ་བཞག་དབུགས་ཡར་འཐེན། དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། ནང་ལ་སྐོར་གྱི་དབུགས་ཡར་འཐེན། དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། ཨ་ནི་མར་བཞག་དབུགས་ཡར་འཐེན། བྲང་ཁོག་ཚུར་བཤད། དབུགས་མར་ལེན། དབུགས་ཡར་འཐེན། སེན་པ་པུས་མོ་སྒང་ལ་བཞག་དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། འདི། དབུགས་ཡར་འཐེན། དབུགས་མར་ལེན། འདི་རྩེ་སྐབས་སོ་སོ་མིག་བཙུམ་ནས་སེན་པ་དེ་སོ་སོ་ག་པར་རྩེ་གི་ཡོད་ན་ཨ་ནི་གཟུགས་པོ་དེ་ཕྱོགས་ལ་བསྟན་བསྡད་དེ་དཔེ་ཡག་པོ་རེད། དབུགས་མར་ལེན། ཨ་ནི་གཉིས་པ་དེ་ལ་ང་ཚོས་དེ་དཔྱི་ཚིགས་ལབ་ཀྱི་འདུག་བོད་སྐད་དཔྱི་ཚིགས་ལབ་ཀྱི་འདུག་དབྱིན་ཇིའི་སྒང་ལ་ཧིབ་ཇོན་ལབ་ཀྱི་འདུག་འོ་དེ་སེན་པ་དེ་ཨ་ནི་ག་རེ་ཟེར་ན་ང་ཚོ་དཔྱི་ཚིགས་སྒང་ལ་མར་བཞག་དབུགས་ཡར་འཐེན། གཅིག་པ་གཅིག་རྐྱང་དུ་རྩེ་དང་། དབུགས་མར་ལྷོད། གྲངས་ཀ་གཅིག་པ་གཅིག་རྐྱང་རེད། སོ་སོ་དུས་ཚོད་ཡོད་ན་གྲངས་ཀ་གཅིག་པ་གཅིག་རྐྱང་རྩེ་དགོས་རེད་ད། དབུགས་ཡར་འཐེན། དབུགས་མར་ལྷོད། དབུགས་ཡར་འཐེན། དབུགས་མར་ལྷོད། གྲངས་ཀ་གཅིག་པ་གཅིག་རྐྱང་། བྱུང་ན་10། ཡང་ན་ལྔ། ཡང་ན་གསུམ། ད་ལྟ་དེ་བྱས་སོང་ཨ། ད་ཡང་ཁ་ཤས་ཨ་ནི་དེ་འདྲ་རྩེ་མ་ཐུབ་མཁན་རིགས་ཅིག་ཡོད་རེད། དེ་འདི་རྩེ་བཞག་ན་ཤེས། ཨ་ནི་རྩེ་ཐུབ་མཁན་རིགས་ཅིག་ཡོད་རེད། ཨ་ནི་དེ་འདུག་སེན་པ་དེ་ད་ག་རང་ང་ཚོ་ད་ལྟ་དཔྱི་ཚིགས་ལབ་ཡ་ཅིག་འདུག་འོ་དེ་ལ་བརྟེན་ནས་བྲང་ཁོག་དེ་ཚུར་བཤད། དབུགས་ཡར་འཐེན། དབུགས་མར་ལྷོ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 ད། གྲངས་ཀ་གཅིག་པ་གཅིག་རྐྱང་། ཡང་བསྐྱར། དབུགས་ཡར་འཐེན། འདུག་སེ་བྲང་ཁོག་ཚུར་བཤད། དབུགས་ཡར་འཐེན། དབུགས་མར་ལྷོད། སེན་པ་དེ་དཔྱི་ཚིགས་སྒང་ལ་བཞག་ཨ་ནི་རིམ་པས་བཞིན་དུ་ག་ལེ་ག་ལེ་ང་ཚོའི་རྩ་ཆུང་ཆུང་དེ་ཚོ་གི་མདུད་པ་ཡར་གྲོལ་ནས། ཨ་ནི་རླུང་གི་རྩ་གི་ནང་ལ་རླུང་ཡག་པོ་འགྲོ་ནས་ག་ལེ་ག་ལེ་ང་ཚོའི་གཟུགས་པོ་དེ་བདེ་བོ་ཆགས་ཡོང་གི་རེད། འདུག་སེ་མར་བཞག་འདུག་སེ་བྱས་ནས་བཞག་ཨ་ནི་འདི་ད་ལྟ་གི་འདི་རྩེ་སྟངས་ཀྱི་རིགས་དེ་གཙོ་བོ་ཕན་ས་དེ་ཨ་ནི་བུད་མེད་དེ་ཚོ་ལ་ཕན་གི་རེད། ཨ་ནི་བུ་མོ་འདྲ་ཁ་ཤས་ཡང་ཟླ་མཚན་བབས་པ་ལ་དཀའ་ལས་ཡོད་མཁན་རིགས་དང་། ཨ་ནི་ད་ལྟ་བུད་མེད་སྦྲུམ་མ་བུ་གུ་ན་སྦྲུམ་མ་ཨ་ནི་གྲོད་ཁོག་ནང་སྤུ་གུ་ཡོད་མཁན་རིགས་ཅིག་འདུག་ཨོ་དེ་ཚོ་ལྷོད་ལྷོད་བྱས་ནས་རྩེ་ཡ་རེད་འདུག་ཞེས། ལག་པ་དེ་པུས་མོ་སྒང་ལ་བཞག་ཡོད་མ་རེད། པུས་མོ་དང་འདི་སྤྱི་གཙུག་གཉིས་ཀྱི་བར་རུ་བརླ་སྒང་ལ་བཞག་ཡ་རེད། དེ་ག་རེ་བྱས་ན་པུས་མོ་སྒང་ལ་ཤུགས་ཆེན་པོ་མནན་པ་ཡིན་ན་ང་ཚོའི་བརླ་ཚིགས་དེ་བུད་ཡག་གི་ཉེན་ཁ་ཡོད་རེད། ཨ་ནི་དཀྱིལ་ལ་བཞག་བཞག་ན་གཅིག་པ་ཁ་ཐུག་ཆ་མཉམ་པོ་ཆགས་འདུག་རེད་འདུག་ཟེར། འདུག་ལྷོད་ལྷོད་ཚར་ཁ་ཤས་རྩེ། ཨ་ནི་ད་འདུག་སེ་མར་བཀྱག་ཨ་ནི་ཚར་སོང་། ད་ལྟ་སྨད་ཕྱོགས་ལ་རྩེ་ཡ་དེ་ཆ་ཚང་ཚར་སོང་། ཨ་ནི་འདུག་སེ་ནས་ཡར་འཁྱེར་ཤོག་འདུག་སེ་ནས་འཁྱེར་ཡོང་། ཨ་ནི་འདུག་སེ་ནས་བསྡད། ཨ་ནི་གདན་གྱི་རྩེ་དེ་ག་དུས་ནས་སོ་སོ་པུས་མོ་འོག་འདི་རྐུབ་འོག་ལ་མནན་ཡ་རེད། ད་རྒྱབ་ལོགས་ལ་ཚུར་ཁ་ཐུག་བསྡད་ཡ་ལ་ཨ་ནི་རོགས་པ་བྱེད་ཀྱི་རེད། ཨ་ནི་འདུག་སེ་བསྡད། ད་ལག་པ་རྩེ་ཡ་རེད། དང་པོ་ལག་པ་གི་མཛུབ་གུ་རྩེ་ནས་འགྲོ་ཡ་རེད། འདུག་སེ་བསྡད། འདི། མཐེ་མོ་གཉིས་དེ་མར་ནང་ལ་བཅུག་ཡ་རེད་འདི། མཛུབ་གུ་རྩེ་རེད་ད། སེམས་པ་དེ་མཛུབ་གུ་རྩེ་ལ་གཏད། འདི་དབུགས་ཡར་འཐེན། དབུགས་མར་ལེན། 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 འདི་གཙོ་བོ་ག་རེ་ལ་ཕན་གྱི་ཡོད་རེད་ཟེར་ན་ང་ཚོས་སྤུ་གུ་ལོ་གཞོན་གཞོན་དེ་ཚོ་སློབ་གྲྭ་འགྲོ་མཁན་དེ་ཚོ་རྒྱུགས་སྤྲོད་དེ་འདྲ་ཐུག་འགྲོ་བྱེད་དུས་ཨ་ནི་ཡི་གེ་མང་པོ་སྤྲོད་དུས་ཨ་ནི་མཛུབ་གུ་ན་ཡ་དང་ལག་པ་སྦིར་ཡ་དེ་འདྲ་སླེབས་ཀྱི་འདུག་ཨོ་དེ་ཚོ་དང་ཨ་ནི་གློག་ཀླད་དང་པོ་སྦྱང་སྐབས་སུ་ཨ་ནི་མཛུབ་གུ་སྦིར་ཡ་དེ་འདྲ་སླེབས་ཀྱི་འདུག་ཨོ་དེ་ཚོ་ལ་ཕན་གྱི་རེད། ཚར་སོང་ཨ། ད་འདི་སྒང་གི་དེ་དང་གྲངས་ཀ་གཅིག་པ་གཅིག་རྐྱང་ད། ཨ་ནི་འདུག་སེ་བཞག་ཨ་ནི་འདུག་སེ་བཞག་ལག་སེམས་པ་དེ་ཨ་ནི་ལག་པ་གི་སྐེ་ལ་གཏད། དབུགས་ཡར་འཐེན། དབུགས་མར་ལེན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 ། ད་ཕྱིར་སྐོར་རྒྱབ། དབུགས་ཡར་འཐེན། དབུགས་མར་ལེན། ད་ལྟ་ང་ཚོའི་ལག་པ་སྐེ་གི་ཚིགས་དང་འབྲེལ་བའི་དཀའ་ངལ་ཚོ་ཆ་ཚང་སེལ་འགྲོ་གི་རེད། འདུག་སེ་ར། ཡང་ན་འདུག་སེ་ན་འགྲིག་གོ་རེད། འདུག་སེ། གཅིག་པ་རེད། ད་དེ་གཉིས་ག་རེ་བརྩིས་ན་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་། གཅིག་པ་རེད། ཨ་ནི་འདུག་སེ་བཞག་ཨ་ནི་འདུག་སེ་བསྡད། ད་སེམས་པ་དེ་ང་ཚོ་ནམ་རྒྱུན་གྲིབ་ཁུག་ལབ་ཀྱི་འདུག་གྲི་མོ་གི་ཁུག་གྲི་མོ་ལ་གཏད་ཡ་རེད་ད། འདི། དབུགས་ཡར་འཐེན། གཅིག་དབུགས་མར་ལེན། ང་ཚོའི་ནམ་རྒྱུན་གྲི་མོ་དང་འབྲེལ་རེད། ཨ་ནི་ན་ཚ་དེ་ཚོ་གང་ག་སེལ་འགྲོ་རེད་ད། རྩ་ཡིན་ན་འདྲ་གི། ཨ་ནི་ཚིགས་ཡིན་ན་འདྲ་གི། དེ་ཚོ། གྲངས་ཀ་གཅིག་པ་གཅིག་རྐྱང་ད་སྒང་མ་དེ་ཚོ་ད། དབུགས་ཡར་འཐེན། དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། འདུག་སེ་ལག་པ་གཉིས་དེ། ཨ་ནི་དཔུང་པ་གཉིས་སྒང་ལ་ཚུར་བཞག་ཨ་ནི་ང་ཚོ་ཕྲག་ཁ་ཡོད་རེད། ཤོལ་ཌར་ལབ་ཀྱི་འདུག་ཕྲག་ཁ། ཕྲག་ཚིགས་གཉིས་སྒང་ལ་ཚུར་བཞག་ཨ་ནི་འདི་འདུག་སེ་སྦྱར། ཨ་ནི་དབུགས་ཡར་འཐེན། སེམས་པ་དེ། ཨ་ནི་ང་ཚོ་དཔུང་པ་གཉིས་སྒང་ལ་གཏད། ཕྲག་ཚིགས་གཉིས་སྒང་ལ་གཏད། ཨ་འདུག་སེ་ཕྲག་སྦྱང་བྱེད་དགོས། འདི་སྦྱངས་པ་ཡིན་ན་ག་རེ་ཕན་གྱི་ཡོད་ཟེར་ན། ང་ཚོ་ནམ་རྒྱུན་ཨ་ནི་སློབ་སྦྱོང་ཤུགས་ཆེན་པོ་བྱེད་བསྡད་མཁན་དང་ལས་ཀ་ཤུགས་ཆེན་པོ་བྱེད་བསྡད་མཁན། དམིགས་བསལ་གྱིས་ཨ་ནི་གློག་ཀླད་དེ་འདྲ་རྒྱུན་རིང་པོ་སྒུག་བསྡད་མཁན་རིགས་ཤིག་འདུག་ཨོ་དེ་ཚོ་ལ་ཕན་གྱི་ཡོད། ཡང་བསྐྱར་ཚུར་ཤོག་ནང་ལ་བསྐོར། ཚུར་སྦྱར། དབུགས་ཡར་འཐེན། དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། འདི་ལས་ཅན་ཡང་མཚམས་མཚམས་ང་ཚོ་སྟོད་ཤུགས་ཆེན་པོ་ཤུགས་ན་བསྡད་ཀྱི་འདུག་སྟོད། སྟོད་ན་བསྡད་པ་ཡིན་ན་འདུག་སེ་བྱེད་དགོས་རེད་ཡང་། འདི། འདུག་སེ་བྱས་བཞག་ན་ང་ཚོའི་སྟོད་ན་བསྡད་པའི་ན་ཚ་དེ་ཚོ་གང་ག་མར་མེད་པ་བཟོ་བཞག་ཧ་གོ་སོང་ཨ། མེད་པ་བཟོ་བཞག་ད་དེ་ཚར་སོང་ཨ། ད་ལྟ་སྟོད་སྦྱོང་ཚར་སོང་། ད་ང་ཚོའི་སྐེ་སྦྱོང་བཞི་ཡོད་རེད། སྐེ་སྦྱང་བ་དེ། སྐེ་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོ་ནམ་རྒྱུན་འདི་སྙིང་ཡོད་ར། སྙིང་དང་ཀླད་པ་གཉིས་ཀྱི་ནམ་རྒྱུན་ཁྲག་དེ་ཚོ་ཡར་མར་ཨ་ནི་འགྲོ་བསྡད་ཡ་གི་རྩ་དེ་ཚོ་གང་ག་འདི་གལ་ཆེ་ཤོས་དེ། ང་ཚོ་མི་གཟུགས་པོ་གི་རྩ་གི་དེ་རྩ་གལ་ཆེ་ཤོས་དེ་སྐེ་ལ་ཡོད་རེད། རྩ་མང་ཤོས་དེ་སྐེ་ལ་ཡོད་རེད། དེ་བར་དུ་ལ་ཨ་ནི་ཁྲག་དང་རླུང་དེ་ཚོ་ཡར་མར་ཨ་ནི་འགྲོ་ཡ་ལ་བདེ་བོ་ཡོད། ཨ་ནི་སྐེ་དེ་གལ་ཆེན་པོ་ཞིག་རེད། ཨ་ནི་དང་པོ་དེ་རྩེ་ཡ་དེ་ག་འདྲས་རྩེ་ཡ་རེད་ཟེར་བ་ན། འདི་རྩེ་བ་ཡིན་ན་སྐེ་དང་ཀླད་པ་དང་འབྲེལ་བའི་ཨ་ནི་ན་ཚ་གང་ག་ཤ་འགྲོ། དབུགས་ཡར་འཐེན། དབུགས་མར་ལེན། ལྷོད་ལྷོད་ཀྱིས་ཤུགས་ཆེན་པོ་བྱས་ན་དམིགས་བསལ་གྱི་ཕན་པ་ཡོད་མ་རེད་ད། དབུགས་ཡར་འཐེན། དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་གློད། ད་དེ་ཚར་10བྱས་ན་ལྔ་བྱས་ན་སོ་སོ་འདོད་པར་གསུམ་བྱས་ན་འོ། ཨ་ནི་གཉིས་པ་དེ་ག་རེ་བྱས་རེད་ཟེར་བ་འདི། འདི་ཕྱོགས་ལ་བཀུག་དབུགས་ཡར་འཐེན། དབུགས་མར་གློད། དབུགས་ཡར་འཐེན། དབུགས་མར་གློད། དབུགས་ཡར་འཐེན། དབུགས་མར་གློད། ད་དེ་ཚར་གཅིག་པ་གཅིག་རྐྱང་རེད། ཨ་ནི་གཡོན་ཕྱོགས་ལ་བཀུག་ཨ་ནི་ཅུ་རི་རྒྱག་རེད། དབུགས་ཡར་འཐེན། དབུགས་མར་གློད། དབུགས་ཡར་འཐེན། དབུགས་མར་གློད། སེམས་པ་དེ་སྐེ་སྒང་ལ་བཞག་ད། དབུགས་ཡར་འཐེན་ཤུགས་སྐོར་རྒྱབ་ད། དབུགས་མར་གློད། དབུགས་ཡར་འཐེན། དབུགས་མར་གློད། ད་དབུགས་ཡར་འཐེན། དབུགས་མར་གློད། དབུགས་ཡར་འཐེན། ད་ལྔ་བྱས་ན་10བྱས་ན་གསུམ་བྱས་ན་སོ་སོ་དུས་ཚོད་སོ་སོ་དུས་ཚོད་ལ་དཔག་ནས་རྩེ་ཡ་རེད། ད་དེ་ཚར་སོང་ར། ཨ་ནི་དུ་སི་དེ་ད་ག་རེ་རྩེ་ཡ་རེད་ཟེར་བ་ཡིན་ན་ང་གཉིས་འདི་རྩེ་ཡ་རེད། སྐེད་པ། ད་ང་ཚོ་འདི་ནས་ཡ་ཚིགས་རྐང་པ་རྩེ་ནས་འདི་ཚོ་སྨད་དང་འདི་ཚོ་གང་ག་རྩེ་ཚར་སོང་ཨ། ད་སྐེད་པ་རྩེ་ཡ་རེད། སྐེད་པ་གང་འདྲ་རྩེ་ཡ་རེད་ལབ་ན་འདི། དབུགས་ཡར་འཐེན། དབུགས་མར་གློད། བྲང་ཁ་ཕར་བཤད། དབུགས་ཡར་འཐེན། ང་ཚོའི་ནམ་རྒྱུན་ནང་ལ་བསྡད་བསྡད་མཁན་ཨ་ནི་ང་ཚོའི་ད་ནང་ལ་ཕ་མ་དེ་ཚོ་ཡོད་ར། ཕ་མ་དེ་ཚོ་ནང་ལ་ནང་ལས་མང་པོ་བྱས་དུས་ཚོད་དེ་ཨ་ནི་ང་ཚོས་ཅིག་ཅ་ལག་འགྲོ་དེ་འདྲ་ཡར་ལེན་ཡ་དང་མར་བཞག་ཡ་དེ་ཚོ་མགོ་ཡར་བཀྱག་ཡ་མར་སྒུར་ཡ་དེ་ཚོ་དཀའ་ལས་ཤོར་འདུག་ཨོ་དེ་ན་ཚ་དེ་ཚོ་ག་ལེ་ག་ལེ་བཤང་འགྲོ་གི་རེད། གོ་སོང་ཨ། འདི། ད་འདི། འདི་ཕྱོགས་ལ་བཞག་དབུགས་ཡར་འཐེན། གོ་སོང་ཨ། བྲང་ཁ་ཏག་ཏག་གོ་སོང་ཨ། བྲང་ཁ། ད་ག་རེ་བྱས་རེད་ལབ་ན་ང་ཚོ་འདི། རྒྱབ་སྒལ་ཚིགས་དང་ཨ་ནི་རྒྱབ་ལོགས་རྒྱབ་དང་ཨ་ནི་ད་ལྟ་གི་འདི་མདུན་དུ་སོ་བསྲང་ཡ་རེད་འདི། འདི། དབུགས་ཡར་འཐེན། ཚར་10། ལྔ། གསུམ་ག་རེ་བྱས་ན་སོ་སོ་འདོད་པ་སོ་སོ་དུས་ཚོད་ལ་དཔག་པའི་རྩེ་ཡ་རེད། ད་ང་ཚོ་ག་རེ་བྱས་རེད་ལབ་ན། ང་ཚོའི་གཟུགས་པོ་གི་ཨ་ནི་ཆ་ལག་གང་ག་འགུལ་སྐྱོད་བཏང་དགོས་ཀྱི་སོང་ཙང་། ད་ང་ཚོ་ག་རེ་རྩེ་རེད་ལབ་ན། ཁ། མིག་སྣ། ཨམ་ཅོག་སྐྲ། གདོང་པ་ཚོ་རྩེ་རེད། ད་དང་པོ་ཁ་དེ་གང་འདྲ་རྩེ་རེད་ཟེར་ན་འདི། ད་སྣ་བུག་དེ་གང་འདྲ་རྩེ་རེད་ན་འདི། ཨ་ནི་མགྲིན་པ་གང་འདྲ་རྩེ་ལ་འདི། ཨ་ནི་ཨམ་ཅོག་གང་འདྲ་རྩེ་ལ་འདི། འདི། ཨ་ནི་སྐྲ། སྐྲ་འགུལ་སྐྱོད་བཏང་དགོས་རེད། ང་ཚོའི་གཟུགས་པོ་གི་ཨ་ནི་ཆུང་ས་ནས་ནམ་རྒྱུན་གཟུགས་པོའི་ས་དང་ཟུར་ན་ཨ་ནི་འགུལ་སྐྱོད་བཏང་མ་གཏོགས་བཞག་བཞག་ཡིན་རིགས་ཅིག་ལྷག་བསྡད་རྒྱུ་རིགས་དེ་ཚོ་ཡོད་ར། ཨོ་དེ་ཚོ་འགུལ་སྐྱོད་བཏང་ནས་ཡར་མ་སོང་བ་ན་དེ་ཚོ་ཨ་ནི་བེད་མེད་ཆགས་འགྲོ་གི་རེད། རྩ་དེ་ཚོ་འཁུམ་འགྲོ་གི་རེད་དེ། སྐྲ་དེ། གོ་སོང་ལྷོད་ལྷོད་བྱས། ཨ་ནི་འདུག་སེ་ད་མིག་སྤྱིར་བཏང་མིག་ལ་འདུག་སེ་བྱེད་དགོས་རེད། ང་ཚོ་ག་དུས་ན་མིག་གི་མདུན་ལ་ལྟ་བསྡད་དུས། ཨ་ནི་ང་ཚོ་གི་མིག་གི་ད་ལྟ་ཟུར་གི་ཨ་ནི་རྩ་མང་པོ་ཅིག་ལས་ཀ་མ་རག་འཁུམ་འགྲོ་གི་རེད། ཨ་ནི་མིག་སྐྱོ་བོ་ཆགས་འགྲོ་གི་རེད། ཨ་ནི་འདུག་སེ་དེ་འདི། མར་ལྟ། ཕར་སྐོར་ར་སྐོར་ར་ལྔ་བརྒྱབ་ཚུར། བྱུང་ན་འདུག་སེ་དེ་མ་ཐུབ་པ་ན་འདི། འདུག་སེ་བཞག་ཐལ་མོ་མགོ་འགུལ་སྐྱོད་བཏང་མ་རེད་ད། འདི། འདི། ཨོ་དུ་ཟེར། ད་ང་ཚོ་བསྡད་ནས་མི་གང་ག་གིས་རྩེ་ཐུབ་ཡ་གི། ཨ་ནི་ཅིག་དགག་བྱ་རོགས་དང་དེ་འདྲས་ཨ་ནི་གཞན་པ་ལ་གནོད་ཡ་དེ་འདྲས་བྱེད་ཡ་མེད་རྒྱུ། མི་གང་ག་རྩེ་ཐུབ་ཡ་དེ། རྐང་པ་གི་རྩེ་ནས་ཀླད་པའི་མཐིལ་བར་དུ་གཟུགས་པོ་ཆ་ཚང་འགུལ་སྐྱོད་ཅིག་རྒྱག་ཐུབ་ཚར་རེད། ད་དེ་ཅིག་ཚར་ཚར། ང་ཚོའི་རྒྱ་གར་ལ་ཨ་ནི་ལུས་རྩལ་དཔེ་མང་པོ་ཡོད་རེད། ཡིན་ན་ལུས་རྩལ་ཆ་ཚང་དེ་སུ་རི་ཡ་ན་མ་སི་ཀར་12་ནང་ལ་འདུས་བསྡད་ཡོད་རེད། སུ་རི་ཡ་ན་མ་སི་ཀར་12་དེ་རྩེས་པ་ཡིན་ན་ང་ཚོའི་གཟུགས་པོ་གི་ཀླད་པ་གི་མཐིལ་ནས་རྐང་པ་གི་རྩེ་བར་ཆ་ཚང་ལ་འགུལ་སྐྱོད་གཏོང་དགོས་རེད། ཨ་ནི་དུས་ཕྱིས་དེ་རྩ་དེ་ཚོ་ནང་ལ་རླུང་ཡག་པོ་འཁོར་སྐྱོད་བྱེད་ཐུབ་དགོས་རེད། དེ་ཡང་མ་ཟད་ཨ་ནི་ག་རེ་ཟེར་ན་གཟུགས་པོ་གི་འབྱུང་བ་ལྔ་དེ་མར་ཆ་མཉམ་པོ་ཆགས་དགོས་རེད། ཨ་ནི་ད་ག་འདྲ་རྩེ་དགོས་ཟེར་ན། འདི། སོ་སོ་རྐང་པ་གི་རྩེ་དང་ཨ་ནི་གདན་གྱི་རྩེ་དེ་ཁ་ཐུག་བཞག་འདུག་སེ་མཉམ་དུ་རྐང་པ་གཉིས་མཉམ་དུ་བཞག་པུས་མོ་གཉིས་མཉམ་དུ་བཞག་བརླ་ཤ་གཉིས་ཚུར་སྦྱར། རྐུབ་དེ་ནང་ལ་བཅུག་བྲང་མགོ་དེ་ཕར་བཤད། གཅིག་དབུགས་མར་ལྷོད་འདེད། གཉིས། དབུགས་ཡར་འཐེན། དཔུང་པ་གཉིས་དང་མགོ་པ་མཉམ་དུ་རྒྱུག་གསུམ། བྲང་མགོ་ཕར་བཤད། གྲོད་ཁོག་ནང་ལ་བཅུག་རྒྱབ་ཁ་ཐུག་བསྡད། འདི། རྐང་པ་དེ་མར་རྒྱབ་ལོགས་རྒྱུག་ཨ་ནི་པུས་མོ་དེ་མར་གདན་སྒང་ལ་བཞག་འདི་མཛུབ་གུ་རྩེ་དེ་ཚོ་མར་བཀྲམ། བྲང་མགོ་དེ་ཡར་བཤད། བཞི། འདུག་སེ་བསྡད། འདི། འདུག་སེ་མགོ། མགྲིན་པ་དེ་ཡར་བརྐྱངས་བསྡད་ན་མདུན་གྱི་ཨ་ནི་ག་རེ་ཟེར་བ་ནི་རྩ་ཚོ་གང་ག་བཤལ་འགྲོ་འདི། ད་འདི་མར་རྒྱབ་ལོགས་རྒྱུག་འདི་རྐང་པ་གཉིས་ཚུར་སྦྱར། ལག་པ་མཛུབ་གུ་ཚོ་ཕར་བཀྲམ། མགོ་དང་པང་པ་གཉིས་ཁ་ཐུག་འདུག་སེ་བཞག་མིག་གིས་ལྟེ་བ་ལ་ལྟ། ཨ་ནི་སྐེད་པ་ཡར་བཀྱག་དབུགས་ཚར་ལྔ་ལེན། ཨ་ནི་བུད་མེད་ཡིན་ན་ཨ་ནི་སྤུ་གུ་ཡོད། གྲོད་ཁོག་ནང་ལ་སྤུ་གུ་ཡོད་མཁན་དེ་ཚོ་དང་ཟླ་མཚན་སྐེད་པ་པགས་པའི་སྐབས། ཨ་ནི་གཟུགས་པོ་སྐྱོ་བོ་ཡིན་ན། ཨ་ནི་དེ་ཚོ་རྩེ་ཡ་ཡོད་མ་རེད། དྲུག་པ། འདི། པུས་མོ་གཉིས་ཚུར་སྦྱར། གྲོད་ཁོག་ནང་ལ་བཅུག་དབུགས་ཟིན་འདི། ཨ་ནི་བྲང་མགོ་གདན་སྒང་ལ་བཙུགས་ན། རྐང་པ་གཉིས་ཚུར་སྒོར་སྒོར་བཟོས། འདི། སོ་སོ་ཨ་ནི་ཡར་བཀྱག་མ་ཐུབ་ན་འདི་འདྲ་ཞིག་བསྡད། བཀྱག་ཐུབ་ན་འདི། བདུན་པ། དབུགས་ཟིན་འདི། འདི། ཨ་ནི་ལག་པ་མཛུབ་གུ་ཚོ་ཕར་བཀྲམ། དཔུང་པ་དང་མགོ་ཁ་ཐུག་བཞག་སྐེད་པ་ཡར་བཀྱག་རྒྱབ་ལོགས་བི་ཇ་རྒྱབ། ཨ་ནི་རྐང་པ་རྩེ་ཚོ་ཡར་བཀྱག་དབུགས་ཚར་ལྔ་ལེན། མིག་གིས་ལྟེ་བ་ལ་ལྟ་འདི། བརྒྱད་པ། འདི། རྐང་པ་དེ་ལག་པ་གཉིས་བར་ལ་འཁྱེར་ཤོག་འདི་རྐང་པ་དང་འདི་པུས་མོ་གཉིས་ཁ་ཐུག་བཞག་ཨ་ནི་པུས་མོ་མར་གདན་སྒང་ལ་ཡག་པོ་བཞག་རྐང་པ་མཛུབ་གུ་ཚོ་མར་བཀྲམ། བྲང་མགོ་ཡར་བཤད། དབུགས་ཟིན་འདི། དགུ་པ། ད་རྐང་པ་གཡས་ཕྱོགས་རྐང་པ་དེ་ཡར་འཁྱེར་ཤོག་འདུག་སེ་མཉམ་དུ་བཞག་འདི། འདུག་བྲང་མགོ་དེ་ཕར་བཤད། མགྲིན་པ་ཡར་བཀྱག་དབུགས་མར་བཏང་། གྲོད་ཁོག་ནང་ལ་བཅུག་བྲང་མགོ་དེ་ཕར་བཤད་འདུག་10་པ། ཨ་ནི་11་ནས་འདི་མགོ་དང་ལག་པ་གཉིས་ཁ་ཐུག་འདུག་སེ་བཞག་མིག་གིས་ལག་པ་རྩེ་ལ་ལྟ། ཨ་ནི་ག་ལེ་མཉམ་དུ་བཀྱག་ཤོག་འདི། དབུགས་ཡར་འཐེན། 11། 12། ཨ་ནི་རྩེ་གི་ཁ་ཐུག་ལ་ཨ་ནི་མགོ་སྦིར་ཡ་དང་མགོ་ཡུ་འཁོར་བ། ཨ་ནི་ཁྲག་ཤུགས་འཕར་ཡ་དེ་འདྲ་བྱས་པ་ཡིན་ན། ཨ་ནི་ག་ལེ་བྱས་ནས་མར་འདུག་སེ་ངལ་གསོ་བརྒྱབ་འདི། ལྷོད་ལྷོད་བྱས་འདི། ཨ་ནི་ཡང་སྐྱར་ཕར་ཨ་ནི་ འཇམ་པ་ཡིན་ན་ཨ་ནི་དྲག་པ་ཡིན་ན་ཡང་བསྐྱར་ག་ལེ་ག་ལེ་བཙལ་ན་འགྲིག་རེད། ཨ་ནི་བྱུང་ན་12་ཚར་12་བཙལ་དགོས་རེད། དེ་མིན་ན་10། ཡང་ན་ལྔ། ཨ་ནི་ལྷོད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 ་སོ་སོའི་གཟུགས་པོ་ལ་དཔག་པའི་བཙལ་རེད། ང་ཚོས་རྒྱག་བཞིན་རྒྱག་བཞིན། ཨོ། ད་འདི་འདྲ་བོ་བྱས་ན་ང་ཚོའི་བོད་སྐད་སྒང་ལ་ཡིན་ན་རྒྱབ་སྦྱོང་ལབ་ཀྱི་རེད། ཨིན་ཇིའི་སྒང་ལ་ཡིན་ན་བེག་བེན་ཌིང་ལབ་ཀྱི་རེད། ཨ་ནི་འདི་ག་རེ་ལ་ཕན་གྱི་རེད་ཟེར་བ་ཡིན་ན་ང་ཚོའི་གཟུགས་པོའི་རྒྱབ་ལོགས་ཀྱི་ཨ་ནི་རྩ་དེ་ཚོ་མར་ནུས་པ་ཉམས་འགྲོ་རྒྱུ་དང་སྐེད་པ་ན་རྒྱུ་དང་སྒལ་ཚིགས་ན་བ། ཨོ་དེ་འདྲའི་རིགས་ཅིག་འདུག་ཨོ་དེ་ཚོ་ལ་ཕན་གྱི་རེད། ད་ངས་འདི་ལབ་ཡ་དེ་ལྷོད་ལྷོད་ཤུགས་ཆུང་ཤོས་དེ་བརྩི་གི་ཡོད། ཡིན་ན་འདི་ཤུགས་ཆེན་པོ་བརྩི་ན་བརྩི་ཡ་ཡོད་རེད། དེ་ཡང་མ་ཟད་ང་ཚོའི་ད་ལྟ་སྙིང་གི་རྩ་དང་ཨ་ནི་མཆིན་པ་གི་རྩ། ཨོ་དེ་ཚོ་གང་ག་ཤིང་གོ་རེད། འདུག་སེ་བྱས་ཏེ་ཨ་ནི་འདུག་སེ་བྱས། དང་པོ་ཨ་ནི་སྲིད་སྟངས་དེ་འདུག་སེ་བྱས་ཏེ་འདུག་སེ་བྱས་ཏེ། གཉིས་པ་འདུག་སེ་བྱས་ཏེ། འདུག་སེ་བྱས། ཨ་ནི་གཡས་ཕྱོགས་ཀྱི་ལག་པ་དེ་ཡར་བཀྱག་གཡོན་ཕྱོགས་རྐང་པ་དེ་ཡར་བཀྱག་དབུ་ཡར་འཐེན། མགོ་ཡར་བཀྱག་ཡང་གཡོན་ཕྱོགས་ཀྱི་ལག་པ་དེ་ཡར་བཀྱག་གཡས་ཕྱོགས་རྐང་པ་དེ་ཡར་བཀྱག་མགོ་ཡར་བཀྱག་འདུག་སེ་བྱས་པ་ཡིན་ན་ག་ལེ་རིམ་པ་བཞིན་ང་ཚོའི་རྒྱབ་ལོགས་ཀྱི་རྩ་གི་ནུས་པ་ཉམས་རྒྱུ་དང་ཨ་ནི་སྒལ་ཚིགས་ཀྱི་བར་ལ་ཆུ་སེར་བསགས་རྒྱུ་ཚོ་ག་ལེ་རིམ་པ་བཞིན་དུ་དྲག་ཡོང་གི་འདུག་གཉིས་ཆ་མ་སླེབས་སོང་། ཨ་ནི་འདུག་སེ་ཏིས་བསྡད། ཨ་ནི་ལག་པ་གཉིས་ཡར་བཀྱག་རྐང་པ་གཉིས་ཡར་བཀྱག་མགོ་ཡར་བཀྱག་པུས་མོ་གཉིས་ཡར་བཀྱག་བརླ་ཤ་གཉིས་ཡར་བཀྱག་ཡར་བཀྱག་དབུགས་ཟམ་བསྡད། སོ་སོ་ག་ཚོད་ཟམ་ཐུབ་ན་ཟམ་བསྡད། ཨ་ནི་གཡས་ཕྱོགས་ཀྱི་ལག་པ་འདུག་སེ་ཕར་རྒྱབ་ལོགས་བཞག་གཡོན་ཕྱོགས་ཀྱི་ལག་པ་ཕར་འདུག་སེ་རྒྱབ་ལོགས་བཞག་ཨ་ནི་ལག་པ་གི་མཛུབ་གུ་ཚོ་གཅིག་གཅིག་བར་ལ་སྦྲེལ། རྐང་པ་གཉིས་ཚུར་སྦྱར། ཨ་ནི་དབུ་ཡར་འཐེན། རྒྱབ་ལོགས་ལ་འཐེན། དབུགས་ཟམ་བསྡད། ཨ་ནི་ལྷོད་ལྷོད་བྱས་བསྡད། ག་ལེ་ག་ལེ་རྩེ་ལོ། ནམ་རྒྱུན་རྩེ་སྐབས་དུ་ག་ལེ་ག་ལེ་རྩེ། ཤུགས་ཆེན་པོ་རྩེ་ཡ་རོ་དེ་འདྲ་ཅིག་བྱས་ཡོད་མ་རེད། འདི་གང་ག་གི་རྩེ་ཐུབ་ཡ་དེ་རེད། ཡང་ཁ་ཤས་དྲག་པོ་དེ་འདྲ་རྩེ་ཡ་ཡོད་རེད། ཡང་དེ་ཚོ་ཡིན་ན། ད་ལོ་གཞོན་གཞོན་དེ་ཚོ་རྩེ་ན་མ་ཤེས་མ་ཤེས། ཨ་ནི་ཡ། བགྲེས་སོང་དེ་ཚོ་རྩེ་ན་ཡག་པོ་ཡོད་མ་རེད། ཨ་ནི་ག་རེ་བྱས་རེད་དེ། ལག་པ་གཉིས་འདུག་ཨ། ལག་པ་གཉིས་ཁ་དེ་མར་སྦུབ། ཨ་ནི་བརླ་སྒང་འོག་ལ་བཞག་ཡ་རེད། འདུག་སེ་བྱས་ནས་བཞག་རོགས། ཨ་ནི། དབུ་ཡར་འཐེན། རྐང་པ་གཡོན་པ་ཡར་བཀྱག་པུས་མོ་ཡར་བཀྱག་ཨ་ནི་ལག་པ་དེ་གདན་སྒང་ལ་མར་ཤུགས་བརྒྱབ་ནས་བཞག་ཡ་རེད་དེ། བརླ་སྒང་ཡར་བཀྱག་དབུགས་ཟམ་བསྡད། སོ་སོ་ག་ཚོད་ཟམ་ཐུབ་ན་ཟམ་དགོས་རེད་ད། དབུ་ཡར་བཀྱག་ཡར་བཀྱག་པུས་མོ་ཡར་བཀྱག་བརླ་སྒང་ཡར་བཀྱག་ལག་པ་གཉིས་ལག་པ་ཤུགས་སྒང་ལ་ཤུགས་ཟམ་གདན་སྒང་ལ་མར་བཞག་ བྱས་ཚར་སོང་ཨ། ཨ་ནི་དེ། ལག་པ་གཉིས་ད་ག་རང་གདན་སྒང་ལ་མར་ཤུགས་རྒྱབ་ར། རྐང་པ་གཉིས་ཡར་བཀྱག་རྐང་པ་ཡར་བཀྱག་པུས་མོ་ཡར་བཀྱག་བརླ་སྒང་ཡར་བཀྱག་དབུ་ཡར་འཐེན། སོ་སོ་ག་ཚོད་ཟམ་ཐུབ་ན་ཟམ་བསྡད། ཨོ་ཡ་འདུག་སེ་བྱས་པ་ཡིན་ན། སོ་སོ་རྒྱབ་ཕྱོགས་ཀྱི་ཨ་ནི། ན་ཚ་དེ་ཚོ་ག་ལེ་ག་ལེ་སངས་ཡོང་གི་རེད། རྩ་དེ་ཚོ་ཡར་སངས། ཨ་ནི་སྒལ་ཚིགས་བར་གྱི་ཆུ་སེར་དེ་ཚོ་དང་། ཨ་ནི་བད་ཀན་རླུང་གིས་ཨ་ནི་སྣ་བྱས་ནས་བད་ཀན་དེ་འདྲ། ཨོ་ཤུགས་ཀྱི་འདུག་སྒལ་ཚིགས་བར་ལ། ཨོ་ཡ། ད་འདི་བྱུང་ན། ཐུབ་ན། གཡོན་ཕྱོགས་ཀྱི་ལག་པ་འདི་རྐང་པ་སྐེ་ལ་བཟུང་། གཡས་ཕྱོགས་ཀྱི་ལག་པ་འདི་རྐང་པ་སྐེ་ལ་བཟུང་། ཨ་ནི་འདུག་སེ་བྱེད་རོགས། ཨ་ནི་ཡར་འཐེན། པུས་མོ་ཡར་བཀྱག་བརླ་སྒང་ཡར་བཀྱག་འདི། འདུག་སེ་དཀྲུག་དཀྲུག་བཏང་པ་ཡིན་ན་ང་ཚོ། ཨ་ནི་གཟུགས་པོ་གི་མདུན་གྱི་དོན་ལྔ་སྣོད་དྲུག་ཅིག་འདུག་དེ་ཚོ་ཆ་ཚང་ལ་འགུལ་སྐྱོད་རྒྱག་གི་རེད་དེ། དེ་སོ་སོ་བྱེད་ཐུབ་ན་བྱེད་ཡ་རེད་མ་གཞི། བགྲེས་སོང་དེ་ཚོ་ལྟ་གི་ལྟ་གི་བྱེད་ཤོག་ཨ། ལྷོད་ལྷོད་བྱས་ནས། ཨ་ནི་འདིའི་ལུས་སྦྱོང་དེ་མིང་ལ་ག་རེ་ལབ་ཡིན་ན་བོད་སྐད་སྒང་ལ་ཟུར་སྦྱོང་ལབ་ཀྱི་རེད། དབྱིན་ཇིའི་སྒང་ལ་ནི་twist spine ལབ་ཀྱི་རེད། ཨ་ནི་སྒལ་ཚིགས་དེ་ནི་ག་རེ་ཟེར་ན་གཅུ་རུ་རྒྱག་ཡ་ཆགས་བསྡད་ཡོད་རེད། ཨ་ནི་འདུག་སེ་བྱས་དུས་དང་པོ་གང་འདྲས་ཟེར་ཡ་རེད་ལབ་ན་རྒྱབ་དེ་ཁ་ཐུག་དེ་བྲང་ཁོག་དེ་ཕར་བཤིག་ཨ་ནི་དབུགས་རིང་པོ་ཞིག་ཡར་འཐེན། དབུགས་མར་ལྷོད། དབུགས་མར་ལག་པ་འདུག་སེ། ཨ་ནི་བྲང་ཁོག་དེ་ཕར་བཤིག་གྲོད་ཁོག་ནང་ལ་ཕར་བཅུག་ཨ་ནི་ཐུབ་ན་ད་ལྟ་དེ་གྲུམ་ཚིགས་དེ་ཕར་བསྐུམ་པ་རེད། བསྐུམ་ཡ་རེད། འདུག་སེ། མ་ཐུབ་ན་གལ་ཡོད་མ་རེད། མགོ་དེ་མར་རྐང་པ་ལ་ཐུག་ཡ་གལ་ཆེན་པོ་མ་རེད། འདི་ཁ་ཐུག་རྒྱབ་ཤོག་དེ་ཨ་ནི་ཁ་ཐུག་བསྡད་ཡ་གལ་ཆེན་པོ་རེད། དཔེར་ན་ང་ཚོས་པ་ཡབ་ཅིག་ཡིན་པ་ཡིན་ན་པ་ཡབ་དེ་ཁ་ཐུག་བཀུག་བཞག་ན་ཆག་འགྲོ་གི་འདུག་དེ་ནང་བཞིན་ཨ་ནི་ང་ཚོ་གཟུགས་པོ་དེ་ཁ་ཐུག་བཀུག་པ་ཡིན་ན་ཨ་ནི་སྒལ་ཚིགས་འཁྱོག་ཡ་དང་རྩ་གཅོད་ཡ་ཉེན་ཁ་ཡོད་རེད། ཨ་ནི་འདུག་སེ་བྱས་དེ་ག་ལེ་འདུག་སེ་བྱས། དབུགས་ཡར་འཐེན། ཨ་ནི་འདི་ག་རེ་ལ་ཕན་གྱི་རེད་ཟེར་བ་ཡིན་ན། ང་ཚོའི་རྒྱབ་ལོགས་ཀྱི་སྒལ་ཚིགས་དེ་ཚོ་ལ་ཕན་གྱི་རེད། ཨ་ནི་གྲོད་ཁོག་གི་ཨ་ནི་ག་རེ་ལ་ཚིལ་ལུ་ཚོ་མར་ཞུ་ཡ་ལ་ཕན་གྱི་རེད། གཙོ་བོ་གཙོ་བོ་དོན་ལྔ་སྣོད་དྲུག་གི་ནང་གི་ཨ་ནི་དོན་ལྔ་ལ་ཕན་གྱི་རེད། གློ་བ། སྙིང་། མཆིན་པ། ཨ་ནི་ཚད་པ། མཁལ་མ་དེ་ཚོ་གཅུ་རུ་རྒྱག་ཡ་དང་དེ་ཚོ་ལ་དབྱིན་ཇིའི་སྒང་ལ་ནི་དེ་ཚོ་ལ་ཨི་ཕེག་སྤྲད་དགོས་རེད། འོ་འདུག་སེ་འདུག་འདུག་དབུགས་ཡར་འཐེན། འདུག་འདི་མགོ་དེ་མར་ཐུག་ཡ་གལ་ཆེན་མ་རེད་ད། བྲང་ཁོག་ཕར་བཤིག་གྲོད་ཁོག་ནང་ལ་བཅུག་དབུགས་མར་ལྷོད་བསྡད་དེ། ཧ་གོ་སོང་། ཨ་ནི་ག་ལེ་དབུགས་ཡར་འཐེན། དབུགས་མར་ལྷོད། འདུག་སེ་བཞག་འདི་རྐང་པ་དེ་ཚོ་ཁ་ཐུག་བཞག་ཨོ་འདུག་སེ། དབུགས་མར་ལྷོད་བསྡད་པ་རེད་ད། དབུགས་ཡར་འཐེན་ཡོད་མ་རེད་ད། དབུགས་མར་ལྷོད་བསྡད་པ་རེད་ད། འདི། སྐེད་པ་གི་ཕྱོགས་ཀྱི་ད་ལྟ་དེ་རྩ་པུ་ར་བཤང་འགྲོ་གི་འདུག་དེ། ཡང་དབུགས་ཡར་འཐེན། དབུགས་མར་ལྷོད། འདི། རྐང་པ་ཁ་ཐུག་བཞག་རྐང་པ་ཁ་ཐུག་བཞག་བྲང་ཁོག་དེ་ཕར་བཤིག་ཕར་བཏང་སྟེ། ཨོ། དེ་གང་མི་གང་ག་རྩེ་ཐུབ་ཀྱི་རེད། ཡང་སོ་སོ་བྱུང་ན་འདུག་སེ་དེ། འདུག་སེ་ཁྱེར་ལ་ར། རྐང་པ་འདི་འདི་ལ་ཁྱེར་ལ་འདི་ལ་བཞག་ཨ་ནི་རྐང་པ་འདི་དོ། འདི། འདི་འདི་ལ་ཁྱེར་ལ། འདི་རྐང་པ་མཐིལ་གྱི་དོ། འདི་ཁ་ཐུག་བཞག་ཁ་ཐུག་བཞག་ཁ་ཐུག་ཆ་མཉམ་པོ་བཞག་དབུགས་ཡར་འཐེན། དབུགས་ཡར་འཐེན། འདུག་བཞག་ར། དབུགས་ཡར་འཐེན། དབུགས་མར་ལྷོད། གཅུ་རུ་རྒྱབ། དབུགས་ཡར་འཐེན། དབུགས་མར་ལྷོད། རྩིབ་མ་ཚོ་གཅུ་རུ་རྒྱབ། གྲོད་ཁོག་སྟོང་པ་བཟོས། དབུགས་ཡར་འཐེན། དབུགས་མར་ལྷོད། གྲོད་ཁོག་གཅུ་རུ་རྒྱབ། ད་ཡང་ད་ལྟ་ང་ཚོ་ཅིག་མཆིན་པ་གི་ན་ཚ་དང་གློ་བ་གི་ན་ཚ། སྙིང་གི་ན་ཚ། མཁལ་མ་ན་ཚ་དེ་ཚོ། ཚད་པ་ན་ཚ། ཕོ་ཁ་ན་རྨ་ཡོད་རྒྱུ་དེ་འདྲའི་ན་ཚ་དེ་འདྲ་ཡོད་ན་ཡང་སོ་སོ་དེ་ལ་དཔག་ནས་རྩེ་ཡ་རེད་ད། གང་ག་ཤུགས་ཆེན་པོ་རྩེ་དགོས་ངེས་པ་ཡོད་མ་རེད་ད། ཨ་ནི་ཡར་འཐེན། འདུག་སེ་ཡར་ར། ཨ་འདི་འདུག་སེ་ཁྱེར་ཤོག་འདི་འདུག་སེ་ཁྱེར་ལ། ཨ་འདི་རྐང་པ་འདི་མཐོང་གི་འདུག་རྐང་པ་འདི་ལ་བཞག་འདི་ཁ་ཐུག་རྐང་པ་རྐང་ཁ་ཐུག་བཞག་ཡར་ད། འདི། དབུགས་ཡར་འཐེན། འདི་ལ་ཁྱེར་ལ་བཟུང་། འདི་དབུགས་ཡར་འཐེན་ལ་དབུགས་མར་ལྷོད། གྲོད་ཁོག་གཅུ་རུ་རྒྱབ་འདི། གྲོད་ཁོག་ནང་ལ་བཞག་རྩིབ་མ་གཅུ་རུ་རྒྱབ། དབུགས་ཡར་འཐེན། དབུགས་མར་ལྷོད། ལག་པ་ཁ་ཐུག་བཞག་སོང་། སྐེད་པ་ཁ་ཐུག་བཞག་དབུགས་ཡར་འཐེན། དབུགས་མར་ལྷོད། སྒལ་ཚིགས་གཅུ་རུ་རྒྱབ། བྲང་ཁོག་ཕར་བཤིག་རྒྱབ་ལོགས་ལྟ། དབུགས་ཡར་འཐེན། དབུགས་མར་ལྷོད། གཅུ་རུ་རྒྱབ། རྒྱབ་ལོགས་ལྟ། སོ་སོ་ནད་པ་དེ་འདྲ་ཡིན་ན་ཡང་ཨེམ་ཆི་དེ་ཚོ་ལ་བསྟན་ནས་རྩེ་ཆོག་གི་ཡོད་མེད་བསྟན་ནས་ཨ་ནི་ཅེག་བྱས། ཨ་ནི་འདུག་སེ་བརྟག་དཔྱད་བྱས། འདུག་སེ་ཨ་ནི་རྩེ་ད་ཡག་པོ་རེད། བརྟན་པོ་ཡོད་རེད། ལུས་སྦྱོང་འདིའི་མིང་ལ་ང་ཚོ་བོད་སྐད་སྒང་ལ་མདུན་སྦྱོང་ལབ་ཀྱི་རེད། ཨ་ནི་ང་ཚོས་ཁ་ལག་བཞུ་ཡག་གི་སྐོར་འདྲ་བོ་དེ་འདྲ་ཅིག་རེད་ཤག་ཨ་ནི་འདི་ག་འདྲས་གཙོ་གཙོ་ག་འདྲས་རྩེ་དགོས་ཀྱི་རེད་ཟེར་བ་ཡིན་ན་འདུག་ཨ་ནི་དབུགས་ཡར་འཐེན། དབུགས་མར་ལྷོད། ཨ་ནི་རྐང་པ་དེ་ཁ་ས་ལ་མར་བཞག་ཡ་བྱས་མར་ས་ལ་ཁེ་མ་ཁེ་བྱས་ནས་བཞག་ཡ་རེད། ཡིན་ན་ཡང་དེ་རྩེ་མ་ཐུབ་ན་ཨ་ནི་སོ་སོ་ས་ལ་མར་བཞག་ན་འགྲིག་གི་རེད། དབུགས་ཡར་འཐེན། འདི་གཙོ་བོ་ག་རེ་ཕན་གོ་རེད་ཟེར་བ་ཡིན་ན། ང་ཚོའི་ཕོ་ཁ་ན་ཚ་ལ་ཕན་གོ་རེད། ཨ་ནི་ཁ་ལག་ཡག་པོ་མ་ཞུ་རྒྱུ་ལ་ཕན་གོ་རེད། ཨིན་ཇིའི་སྒང་ལ་གེ་སི་ཊིག་ལབ་འདུག་ཨོ་དེ་ཚོ་ལ་ཕན་གོ་རེད། ཨ་ནི་གཅིན་སྙི་ན་ཚ་ལ་ཕན་གོ་རེད། ཨིན་ཇིའི་སྒང་ལ་ཌའི་བི་ཊིས་ལབ་འདུག་ཨ་ནི་ང་ཚོའི་གཤང་འགྲམས་ན་ཚ་ལ་ཕན་གི་རེད་དོ། དབུགས་ཡར་འཐེན། དབུགས་མར་ལེན། ཨ་ནི་འདི་ཚར་10་བྱས་ན་འགྲིག་གི་རེད། ཚར་ལྔ་བྱས་ན་འགྲིག་གི་རེད། ཚར་གསུམ་བྱས་ན་འགྲིག་གི་རེད། དབུགས་མར་ལེན། ཡང་དབུགས་ཡར་འཐེན། དབུགས་མར་ལེན། ཨ་ནི་སོ་སོ་གི་བཞག་མ་དགོས་ན་ས་ལ་ཁིས་མ་ཁིས་བཞག་ནས་བཞག་དགོས་གི་རེད། ཨ་ནི་ཡང་བཀྱག་མ་ཐུབ་ན་མར་ས་ལ་བཞག་ན་འགྲིག་གི་རེད། དབུགས་ཡར་འཐེན། དབུགས་ཡར་འཐེན། ཚར་10་བྱུང་ན་ཚར་10། ལྔ། གསུམ་ག་ཚོད་བརྩིས་ན་འགྲིག་གི་རེད། ཨ་ནི་དེ་མར་བཞག་ཡང་དབུགས་ཡར་འཐེན། ཡང་སོ་སོ་གི་ཕོ་ཁ་ནང་རྨ་ཡོད་རྒྱུ་དང་རྒྱུ་མ་ལ་རྨ་ཡོད་རྒྱུ། ཨ་ནི་མཁལ་མ་ནང་ལ་རྡོ་ཆེན་པོ་ཡོད་རྒྱུ། མཁྲིས་རྡོ་ཆེན་པོ་ཡོད་རྒྱུ་ན་ཡང་སོ་སོ་དེ་ལས་དཔག་པའི་འཛེམ་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཕོ་ཁ་སྐྱོ་བོ་སྙིང་གི་ན་ཚ་དེ་འདྲ་ཡོད་ན་ཡང་འཛེམ་ཡ་གལ་ཆེན་པོ་རེད། ཏོ་ཞེས། ཨ་ནི་འདི། ད་གར་བྱས་རེད། རྐང་པ་གཉིས་ཆ་བསྐུམ། དབུགས་མར་བཏང་། དབུགས་ཡར་འཐེན། དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། ད་ཤུགས་ཀྱིས་རྒྱབ། དབུགས་ཡར་འཐེན། དབུགས་མར་ལེན། རྐང་པ་སྟེང་ཁ་དུ་ས་ལ་བཞག་མ་དགོས་ན་བཞག་མི་དགོས། བཞག་གི་ཁེ་བྱེད་མ་ཐུབ་ན་བཞག་གི་བཞག་གི་བྱེད། དབུགས་ཡར་འཐེན། དབུགས་མར་ལེན། དབུགས་ཡར་འཐེན། དབུགས་མར་ལེན། ཨ་ནི་ག་རེ་བྱས་རེད་ལབ་ན་དབུགས་ཡར་འཐེན། དབུགས་མར་ལེན། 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 ཨ་ནི་དེ་སོ་སོ་ལྔ་ལས་མང་མ་བྱེད། ལྔ་ལས་ཤུགས་ཆེན་པོ། ལྔ་ལས་མང་མ་བྱེད། ལྔ་དང་གསུམ་ག་ཚོད་བྱས། ཨ་ནི་མར་ལྷོད་ལྷོད་ཅིག་ངལ་གསོ་རྒྱབ་ཤོག་ད་འདི་ངལ་གསོ་རྒྱབ་སྐབས་སུ་ག་རེ་བྱས་ལབ་ན་རྐང་པ་གཉིས་ཕར་བཀྲམ། ཨ་ནི་སོ་སོ་ག་འདྲ་བདེ་བ་ན་དུས་སུ་ཕར་བཏང་ཤོག་ཨ་ནི་ལག་པ་གཉིས་ཕར་བཀྲམ། ལག་པ་ཁ་ཡར་དགྱེ། ཨ་ནི་གཟུགས་པོ་དེ་ལྷོད་ལྷོད་བྱས་ནས་བཞག་ཨ་ནི་སེམས་པ་དེ་ལྷོད་ལྷོད་བྱས་ནས་བཞག་ཨ་ནི་སྐེ་དེ་ཡར་ཁ་ཐུག་བསྡད། ཨ་ནི་སེམས་པ་དེ་སོ་སོའི་དབུགས་ཡར་འཐེན་མར་ལྷོད་དེར་ཞིག་དོ། ཨོ་དེའི་སྒང་ལ་བཞག་ལྷོད་ལྷོད་བྱས་བསྡད་པ་ཡིན་ན། ང་ཚོའི་མཚམས་མཚམས་གཉིད་མ་ཁུག་ཡ་དཀའ་ངལ་དང་། ཨ་ནི་ལུས་ཀྱི་དཀའ་ངལ་སེམས་ཀྱི་དཀའ་ངལ་དེ་ཚོ་གང་ག་མར་སངས་འགྲོ་གི་རེད། ཨ་ནི་བྱུང་ན་སྐར་མ་5། དེ་མིན་ན་སྐར་མ་3་བསྡད་ན་འགྲིག་གི་རེད། སེམས་པ་འཁྱམས་ཡར་མར་རྒྱུག་དེ་འདྲ་བསྡད་པ་ཡིན་ན། ཨ་ནི་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། ང་ཚོའི་ལུས་དང་སེམས་པ་གི་ཨ་ནི་ངལ་གསོ་དེ་རག་ཐུབ་ཀྱི་མ་རེད་ད། ཨ་ནི་འདུག་ལག་ཁ་ཐུག་ཁ་ཐུག་ཡང་མགོ་བཀྱག་མ་རེད་ད། དེ་ལག་པ་མཛུབ་གུའི་རྩེ་དེ་ཚོ་འགུལ། རྐང་པ་མཛུབ་གུ་རྩེ་དུ་བཟོ་འགུལ། རྐང་པ་གཉིས་ཚུར་སྦྱར། ལག་པ་གཉིས་འདུག་སེ་སྦྱར་ཡ་རེད། སྦྱར་ནས་འདི་སྙིང་གི་རྩ། གློ་བ་གི་རྩ། མཆིན་པ་གི་རྩ་གང་ག་བཤང་ཡ་རེད་དེ། དབུགས་ཡར་འཐེན། དབུགས་མར་ལྷོད། ཨ་ནི་འདུག་སེ་དེ་ཁ་ཐུག་ཡར་བཀྱག་བཞག་ཡོད་མ་རེད་ད། ཨ་ནི་ག་རེ་བྱེད་དགོས་དགོས་རེད་ཟེར་བ་ན་འདི། པུས་མོ་འདུག་སེ་བཀུག་ཨ་ནི་ལག་པ་གཉིས་འདི་འོག་ལ་བཞག་ཨ་ནི་འདུག་སེ་བྱེད་དེ་རེད་དེ། མགོ་གི་ཕར་རྒྱབ་ལོགས་ལྟ་ཡ་རེད་ད་དེ། རྒྱབ་ལོགས་རྦད་འཁོར་ལྟ་ཡ་རེད་དེ། འདི་བྱས་པ་ཡིན་ན་སྐེད་པ་གི་རྩ་ཚོ་གང་ག་མར་བཤང་འགྲོ་གི་རེད་དེ། ཨ་ནི་འདུག་སེ། འདི་ཧོབ་སེ་ཀ་ཡ་ལངས་བཞག་ན་ཡག་པོ་མ་རེད། ང་ཚོ་མཚམས་མཚམས་ཁྲག་འགག་ཡ་འགྲོ་ད། ཨ་ནི་དེ་འདྲའི་རིགས་མང་པོ་ཡོང་གི་རེད། འདུག་སེ། ཨ་ནི་འདུག་སེ། འདུག་སེ་མར་བརྐྱངས། ཨ་ནི་འདི། གཡོན་ཕྱོགས་ཀྱི་རྐང་པ་འདུག་སེ་འཁྱེར་ཤོག་པུས་མོ་དེ་ཡར་འཁྱེར་ཤོག་འདི་བཞག་ར། ཨ་ནི་དབུགས་ཡར་འཐེན། ཨ་ནི་དབུགས་མར་ལྷོད། མགོ་དེ་པུས་མོ་ལ་འཁྱེར། མགོ་གཅིག་པོ་ཡར་བཀྱག་མ་རྒྱབ་འཁོར་ཡར་བཀྱག་རེད་འདི། དབུགས་ཡར་འཐེན། དབུགས་མར་ལྷོད། གྲོད་ཁོག་སྟོང་པ་བཟོས། སྐེ་འཁོར་ཡར་བཀྱག་གི་འདུག་རྒྱབ། མགོ་གཅིག་པོ་བཀྱག་ཡ་མ་རེད་ད། དབུགས་ཡར་འཐེན། དབུགས་མར་ལྷོད། གྲོད་ཁོག་སྟོང་པ་བཟོས། གོ་སོང་། ཨ་ནི་འདི་འདུག་སེ་བྱས་སོང་། ཡང་འདུག་སེ་འཁྱེར་ཤོག་དེ། འདུག་སེ། མཐོང་སོང་། དབུགས་ཡར་འཐེན། དབུགས་མར་ལྷོད། གྲོད་ཁོག་སྟོང་པ་བཟོས། རྒྱབ་འཁོར་ཡར་བཀྱག་ཡ་རེད་ད། མགོ་གཅིག་པོ་བཀྱག་ཡ་མ་རེད་ད། དབུགས་ཡར་འཐེན། དབུགས་མར་ལྷོད། གྲོད་ཁོག་སྟོང་པ་བཟོས། རྒྱབ་ཡར་བཀྱག་སྐེ་ཡར་བཀྱག་དབུགས་ཡར་འཐེན། དབུགས་མར་ལྷོད། གྲོད་ཁོག་སྟོང་པ་བཟོས། སྟོད་ཡར་བཀྱག་སྐེ་ཡར་བཀྱག་ཨ་ནི་འདུག་སེ་དེ། འདུག་སེ་འཁྱེར་ཤོག་འདུག་སེ་བསྡམས། དབུགས་ཡར་འཐེན། དབུགས་མར་ལྷོད། གྲོད་ཁོག་སྟོང་པ་བཟོས། འདི། ཨ་ནི་འདི་ག་རེ་བྱེད་པ། ཕོ་དྲོད་གསོ་གི་རེད། ང་ཚོ་ཁྲག་ཤེད་མཐོན་པོ་ཡིན་ན་ཕན་གི་རེད། ཨ་ནི་ཁྲག་ཤེད་དམའ་བོ་ཡིན་ན་ཕན་གི་རེད། དབུགས་ཡར་འཐེན། དབུགས་མར་ལྷོད། གྲོད་ཁོག་སྟོང་པ་བཟོས། དབུགས་ཡར་འཐེན། དབུགས་མར་ལྷོད། གྲོད་ཁོག་སྟོང་པ་བཟོས། འདི་ཏོག་ཙམ་འགུལ་སྐྱོད་བཏང་སྟེ། འདི་ག་རེ་བྱེད་ལབ་ན་ང་ཚོའི་རྒྱབ་ལོགས་ཀྱི། རྒྱབ་ལོགས་ལ་འཕུར་མཉེད་བྱེད་ཀྱི་རེད། མ་སཱཇ་བཏང་དགོས་རེད། རྒྱབ་ཚོ་གང་ག་ལ། རྒྱབ་དང་ཨ་ནི་མདུན་དང་གང་ག་ལ་མ་སཱཇ་བཏང་གི་རེད། འདུག་སེ། ཨ་ནི་ག་རེ་བྱེད་རེད། ད་འདི་བྱེད་འདི། འདི། ལག་པ་འདི་འོག་ལ་བཞག་འདུག་སེ། ཡར་བཀྱག་མར་བཞག་འདི། འདི་འདྲའི་ཁ་ཤས་བྱེད་ད། ཨ་ནི་ང་ཚོ་རྒྱབ་དང་མདུན་ཆ་ཚང་ལ་འཕུར་མཉེད་དང་མ་སཱཇ་རག་དགོས་རེད། ཚར་སོང་། ད་ང་ཚོས་དབུགས་སྦྱོང་ཨ་ནུ་ལོ་མ་ལོ་མ་པྲ་ཎ་ཡ་མ་ཁྲིད་ཡིན། འདི་རྩེ་ཁ་ཐུག་འདི། དབུགས་སྦྱོང་རྩེ་ཁ་ཐུག་གདན་དེ་ཚོ་ལྟེབ་རྩེ་རྒྱབ་སོ་སོ་རྐུབ་ལ་ཚུར་བཞག་ད་ནི་རྒྱབ་ལོགས་དེ་ཚོ་ཁ་ཐུག་ཚུར་བསྡད་ཡ་ལ་ཕན་གི་རེད། ག་དུས་ན་གཟུགས་པོ་ཁ་ཐུག་བསྡད་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཡིན་གཅིག་མིན་འདུག་སེ་བསྡད་མ་ཐུབ་ན་ཁ་ཐུག་བསྡད་དགོས་ཡ་གལ་ཆེན་པོ་རེད། ཨ་ནི་ཚུར་བྱས་ཏེ་ཨ་ནུ་ལོ་མ་ལོ་མ་པྲ་ཎ་ཡ་མ་འདི་རྩེ་སྟངས་དེ་ག་འདྲས་ཆགས་འདུག་དང་པོ་ལག་པ་འདི་འདུག་སེ་བཞག་ཨ་ནི་འདི། འདི་གྲུ་མོ་དེ་ཡར་ཏོག་ཙམ་བཀྱག་ཨ་ནི་འདུག་སེ་བཞག་ར། ཨ་ནི་འདུག་སེ་སྣ་བུག་འདི། སྣ་བུག་གཡོན་པ་ནས་ཡར་དབུགས་འཐེན། སོ་སོ་གི་ཨ་ནི་གློ་བ་གི་ནང་ལ་བླུགས། ཨ་ནི་དབུགས་རིང་པོ་ལྷོད་ལྷོད། ཨ་ནི་གཏིང་ཟབ་པོ་ རུ་འཐེན་དགོས། ཨ་ནི་འདུག་བྱས། ཨ་ནི་གཡོན་པ་གི་ནང་ནས་མར་ད་སྒྲ་མེད་པའི་སྒང་ནས་བཏང་ཐུབ་ན་དཔེ་ཡག་པོ་རེད། སེམས་པ་དེ་དབུ་ལ་གཏད། ཡང་འདུག་ཡང་གཡོན་པ་དེ་མར་མནན། གཡས་པ་ནང་ནས་ཡར་འཐེན། ཨོ་འདུག་སེ་རྩེ་དགོས་གོ་རེད། ཨ་ནི་དེའི་ཕན་ཡོན་དེ་ག་རེ་རེད་ཟེར་བ་ཡིན་ན་རླུང་གི་ན་ཚ་ལ་ཕན་གོ་རེད། ཁྲག་ཤེད་ན་ཚ་ལ་ཕན་གོ་རེད། རྩ་གི་ན་ཚ་ལ་ཕན་གོ་རེད། གྲུམ་བུའི་ན་ཚ་ལ་ཕན་གོ་རེད། ཨ་ནི་ང་ཚོ་མཁྲིས་པ་ན་ཚ་ལ་ཕན་གོ་རེད། དབུགས་བསགས་ན་ཚ་ལ་ཕན་གོ་རེད། ང་ཚོའི་ཁྲག་བཙོག་པ་དེ་ཚོ་ཆགས་སྡོད་རྒྱུ་ཚོ་གང་ག་གཙང་མ་བཟོས་འགྲོ་གོ་རེད། དེ་གཙང་མ་བཟོས་འགྲོ་ཡིན་ན་ང་ཚོའི་མིག་གིས་ཡག་པོ་མཐོང་བ། ཨམ་ཅོག་གིས་ཡག་པོ་གོ་བ། ཨ་ནི་གདོང་པ་དེ་ཚོ་ཕར་དྭངས་མོ་ཆགས་ཡ། གཞོན་ཤ་དོད་པོ་ཆགས་ཡ། འོ་དེ་ཚོ་གང་ག་ལ་ཕན་གོ་རེད། འོ་འདུག་སེ་བྱས། ཨ་ནི་བྱུང་ན་སོ་སོ་གི་ཨ་ནི་དབུགས་ཡར་འཐེན་པའི་སྐབས་སུ་རླུང་གཙང་མ་དེ་དང་མཉམ་དུ་ཨ་ནི་སོ་སོ་དགེ་བའི་སེམས་དེ་འདྲ་ཡར་གཟུགས་པོ་ལ་ཐིམ་སོང་སྙམ་པའི་མོས་པ་སྒོམ། ཨ་ནི་སོ་སོ་གི་ད་ལྟ་དབུགས་བཙོག་པ་དེ་མར་བཏང་གི་སྐབས་སུ་དེ་དང་མཉམ་དུ་སོ་སོའི་ད་སེམས་ཀྱི་དཀའ་ངལ་ལུས་ཀྱི་དཀའ་ངལ་ཆ་ཚང་དང་ཨ་ནི་ན་ཚ་དེ་ཚོ་ཆ་ཚང་མར་ཁྲག་དང་རྣག་གི་རྣམ་པ་ཆགས་ཏེ། ཨ་ནི་ཕྱི་ལོགས་ལ་མར་བཏོན། སྣ་བུག་ནང་ལ་མར་ཕྱི་ལོགས་ལ་བཏོན་སོང་སྙམ་མོས་པ་སྒོམ་རྩེ་ཐུབ་ན་ཧང་སང་གཟུགས་པོ་ལ་ཕན་ནུས་ཆེན་པོ་ཡོད་རེད། འདུག་གང་མང་མང་རྩེ། དེ་ལ་དམིགས་བསལ་གྱི་དགག་བྱ་འདྲ་བོ་དེ་འདྲ་ཅི་ཡོད་མ་རེད། དགའ་འདར་གཞུང་གསུམ་ཚང་མ་རྩེ་ཐུབ་དགོས་རེད། དཔེ་ཡག་པོ་ཡོད་རེད། ཨ་ནི་ཞོགས་ཀས་སྔ་པོ་དེ་འདྲ་རྩེ་ཐུབ་ན། ཁམས་ལོང་གཙང་མ་དེ་འདྲ་ཡོད་ས་ནས་རྩེ་ན་ཧང་སང་ཡག་པོ་ཡོད་རེད། ཨ་ནི་འདུག་སེ་དེ་ཨོ་དེ་འདྲ་རེད། ད་ལྟ་ང་ཚོ་འདི་ཁྲིད་དེ་དབུགས་སྦྱོང་དེ་མིང་ལ་ག་རེ་ལབ་ཡིན་ན་ཨུད་གི་པ་ན་ཡམ་ལབ་ཀྱི་རེད། ཨ་ནི་བོད་པ་གི་འདི་ལ་ཨོམ་ཀ་ར་ལབ་ཀྱི་རེད། ད་འདི་ལ་རྩེ་སྟངས་དཔེ་མང་པོ་ཡོད་རེད། རྒྱ་གར་འགྲོ་ཡིན་ན་ཡང་ཁོ་རང་ཚོ་ཆོས་ལུགས་དང་རིག་གཞུང་ཚོ་གང་ག་ལོགས་ཀ་ཡིན་སོང་ཙང་ཡང་ཁོ་རང་ཚོ་རྩེ་སྟངས་མ་འདྲ་བ་ཡོད་རེད། ང་ཚོ་བོད་པ་འགྲོ་ཡིན་ན་ག་འདྲས་ཨ་ནི་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་དང་པོ་དེ་ལ་ཨ་ནི་སོ་སོ་གི་ཨོམ་དཀར་པོ་ཞིག་སྒོམ། ཨ་ནི་ཨོམ་ཚར་གསུམ་བགྲང་དགོས་ཀྱི་རེད། དེ་སྒོམ་སྐབས་སུ་ག་རེ་བྱེད་དགོས་ཟེར་ན་སོ་སོ་ད་ང་ཚོ་བླ་མ་སྤྱན་རས་གཟིགས་དེ་འདྲས་སྒོམ། ཨ་ནི་སྤྱན་རས་གཟིགས་ཀྱི་ཨ་ནི་དབུ་ནས་ཚུར་ཨོམ་དཀར་པོ་ཅིག་འཕྲོས། ཨོམ་དཀར་པོ་དེ་ནང་ལོགས་ཚུར་ཨ་ནི་འོད་ཟེར་འཕྲོས་ནས་སོ་སོའི་སྤྱི་གཙུག་ལ་ཐིམ། དེ་དང་མཉམ་དུ་ཨ་ནི་སོ་སོ་བླ་མ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་སོ་སོའི་ལུས་ངག་ཡིད་གསུམ་ལ་མར་ཐིམ་སོང་སྙམ་པའི་མོས་པ་སྒོམ་དགོས་ཡ་དེ་ཧང་སང་གལ་ཆེན་པོ་རེད། དེ་འདྲས་བྱས་ནས་སོ་སོ་གཟུགས་པོ་ལ་འོད་ཟེར་གྱིས་ཁྱབ། བྱིན་རླབས་ཀྱིས་ཁྱབ། ཨ་ནི་དེ་ནས་སོ་སོ་སེམས་ཀྱི་དཀའ་ངལ་དང་ལུས་ཀྱི་དཀའ་ངལ་ཆ་ཚང་མ་བཙོག་པ་བཏང་ས་ནས་མར་ཕྱི་ལོགས་ལ་བཏོན་སོང་སྙམ་པའི་དམིགས་རྣམ་སྐྱེ། འོ་འདུག་སེ་བྱེད་ཐུབ་ན་ཧང་སང་ཡག་པོ་རེད། ཡང་ཆོས་དེ་འདྲ་ཁས་མི་ལེན་མཁན་དེ་འདྲ་ཡིན་ན་ཨ་ནི་ཨོམ་དཀར་པོ་རང་སྒོམ་ན་འགྲིག་གི་རེད། འོ་དེ་འདྲས་ཟེར། ཨ་ནི་འདུག་སེ་བསྡད། དབུགས་རིང་པོ་ཞིག་ཡར་འཐེན། སོ་སོའི་གཟུགས་པོ་དེ་ཨ་ནི་ལུས་བདེ་བ་དང་སེམས་སྐྱིད་པོ། ཨ་ནི་ལུས་སེམས་གཉིས་ཀ་ལྷོད་ཤིག་ཤིག་ཆགས་འགྲོ་གི་རེད། འོ་འདུག་སེ་ད་ལག་པ་དེ་འདུག་སེ་ཕུར་ཕུར་བཏང་ནས་ལག་པ་གི་མཐིལ་དེ་ཚ་བོ་བཟོས། འདུག་སེ་ཚ་བོ་བཟོས་ནས། ཨ་ནི་སོ་སོ་མིག་ལ་སྦྱར། མིག་གི་རྩ་དེ་ཚ་བོ་བཟོ་ཡ་རེད། འདུག་སེ་བསྡད། ཨ་ནི་ང་ཚོས་ཡོ་ག་ག་དུས་ནས་རྩེ་གི་སྐབས་སུ་སོ་སོ་གཟུགས་པོ་ལ་དཔག་ནས་རྩེ་ཡ་རེད། ཨ་ནི་སོ་སོ་གཟུགས་པོ་ཡག་པོ་མེད་ན་ལྷོད་ལྷོད་བྱས་འོ་འདུག་སེ་རྩེ་ཡ་རེད། ཨ་ནི་གདོང་པ་ཚོ་འདི། ཨ་ནི་འདུག་སེ་གདོང་པ་དང་ཨ་ནི་འདུག་སེ་གང་ག་འདུག་སེ་བྱེད་ཐུབ་པ་ཡིན་ན། ང་ཚོས་ག་རེ་བྱེད་ལབ་ན་ཨ་ནི་གཟུགས་པོ་སྒང་གི་ཨ་ནི་འབྱུང་བ་དེ་ཚོ་མར་ཆ་མཉམ་པོ་ཆགས། འོ་འདུག་སེ་ཆགས། ཨ་ནི་ང་ཚོ་གཟུགས་པོ་ལུས་སྦྱོང་བྱེད་སྐབས་སུ་ཨ་ནི་ང་ཚོའི་གཟུགས་པོ་ལ་རྔུལ་ནག་མང་པོ་ཐོན་འདུག་འོ་དེ་ཚོ་སྐམ་པོ་ཕར་སྐམ་བཞག་ཡིན་ན་ཚ་བོ་བཟོས་བཞག་ཡིན་ན་ཨ་ནི་རྗེས་ལ་ང་ཚོ་གྲང་ཤ་ན་ཚ་རག་གི་མ་རེད། དེ་མ་གཞི་ང་ཚོ་གྲང་ཤ་ན་ཚ་ལམ་སང་རག་ཡོང་གི་རེད། འོ་འདུག་སེ་བྱས། ཨ་ནི་ག་དུས་ཡིན་ན་ཡོ་ག་དེ་ཞོགས་ཀས་སྔ་པོ་དང་དགོང་དག་རྩེ་ཐུབ་ན་ཡག་པོ་ཡོད་རེད། ཨ་ནི་ག་དུས་ན་གྲོད་ཁོག་སྟོང་པ། གྲོད་ཁོག་སྟོང་པ་ཡིན་དུས་རྩེ་དགོས་རེད། ཡང་ན་ཁ་ལག་ཟ་ནས་ཆུ་ཚོད་4་སྔོན། ཡང་ན་ཆུ་ཚོད་4་རྗེས། ཨོ་དེ་འདྲས་རྩེ་ཐུབ་ན་དཔེ་ཡག་པོ་རེད། འདུག་གཟུགས་པོ་ཆ་ཚང་ཚ་བོ་བཟོས། སྐེད་པ་ཚ་བོ་བཟོས། ཨ་ནི་ག་དུས་ན་འདི་ཤུགས་ཆེན་པོ་རྩེ་དགོས་རེད། ལྷོད་ལྷོད་རྩེ་དགོས་ལབ་ཡོད་མ་རེད། སོ་སོ་གཟུགས་པོ་ལ་དཔག་ནས་རྩེ་རེད། སོ་སོ་གཟུགས་པོ་ག་འདྲ་ཡོད་མེད་སོ་སོ་ཧ་གོ་དགོས་ར། ཨོ་ཡ་དེ་འདྲ་རེད། འདི། ཨ་ནི་འདུག་སེ་དེ། ཨ་ནི་འདུག་སེ། ཨ་ནི་ད་རེས་ཨ་ནི་འཕྲོད་བསྟེན་ལྷན་ཁང་གི་ཨ་ནི་གོ་སྒྲིག་འོག་ནས་ཨ་ནི་འདི་འདྲའི་གོ་སྒྲིག་བྱས་ལ་བྱས་པ་དང་ཨ་ནི་ད་ལྟ་བརྙན་ལེན་མཁན་དང་ཨ་ནི་རོགས་པ་བྱེད་མཁན་ཆ་ཚང་ཨ་ནི་རྣམ་འགྱུར་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ཚང་མ་ལ་ཨ་ནི་ཐུགས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ཚུར་ཅིག་རྣམ་པ་ཚོ་སླར་ཡང་མཇལ་ཡོང་། ཨོ་ང་ཚོ་ཡོ་ག་རྩེད་པའི་དམིགས་ཡུལ་དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོའི་གཟུགས་པོ་དེ་ཉིད་བདེ་ཐང་ཡོང་བའི་ཆེད་དུ་རེད། ང་ཚོའི་གཟུགས་པོ་བདེ་ཐང་ཡོད་ན་ང་ཚོ་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད། གཟུགས་པོ་བདེ་ཐང་ནི་ང་ཚོའི་ཡོད་ཚད་ནས་ཡོད་ཚད་ཀྱི་མ་རྩ་ལྟ་བུ་ཆགས་བསྡད་པ་རེད། གཉིས་པ། ང་ཚོའི་ཡོ་ག་རྩེད་པའི་ཕན་ཡོན་དེ། ནད་རིགས་སྔོན་འགོག་དང་། ན་ཚ་བཅོས་ཐུབ། གཞོན་པ་རྣམས་འཚར་ལོངས་ཡག་པོ་བྱུང་ཐུབ་པ། རྒན་པ་རྣམས་མི་རྒས་པར་གཞོན་ཤ་དོད་པོ་ཚེ་རིང་པོ་བཞུགས་ཐུབ་པ་ལ་ཕན་གྱི་ཡོད། གསུམ་པ། ཡོ་གའི་ཐུན་མོང་མ་ཡིན་པའི་ཁྱད་ཆོས། མི་སུ་འདྲ་བ་ཞིག་ཡིན་ན་ཡོ་ག་རྩེ་ཐུབ་ཀྱི་རེད། ང་ཚོའི་སེམས་པ་ལ་ག་དུས་ཡིན་ན་ཡོ་ག་རྩེ་བ་ལ་རྩ་བདེ་བོ་དང་ལོ་ཆུང་ཆུང་གཟུགས་པོ་ཡག་པོ་དེ་འདྲས་ཀྱི་སེམས་པ་ལ་དྲན་བསྡད་ཡོད་དེ་རྦད་དེ་ནོར་བ་རེད། བཞི་པ། ཡོ་གའི་མན་ངག་གམ་གནད་འགག་ནི་ང་ཚོས་ཡོ་ག་རྩེ་བའི་སྐབས་སུ་ག་དུས་ན་སེམས་པ། གཟུགས་པོ། དབུགས་གསུམ་དེ་ག་དུས་ན་མཉམ་དུ་འགྲོ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡང་མ་ཟད་ང་ཚོའི་གཟུགས་པོ་ལ་རྩ། རྒྱུས་པ། ཚིགས། ཨོ་དེ་ཚོ་གང་ག་ལ་ལས་ཀ་སྤྲད་ཡོད་རེད། དཔེར་ན་ང་ཚོས་རླངས་འཁོར་འམ་མོ་ཊ་ཞིག་ཉོས་ནས་བེད་སྤྱོད་མ་བཏང་ནས་བཞག་བཞག་པ་ཡིན་ན། རིམ་པས་བཞིན་དུ་ང་ཚོའི་མོ་ཊ་དེ་འཕྲོ་བརླག་འགྲོ་ནས་བེད་མེད་དུ་ཆགས་པ་བཞིན་དུ། ང་ཚོའི་གཟུགས་པོ་གི་རྩ། གཟུགས་པོའི་ས་དང་སུ་ལ་གནས་པའི་རྩ་དེ་དག་ལ་ལས་ཀ་མ་སྤྲད་པ་ཡིན་ན། རྩ་དེ་དག་འཁུམས་ནས་བེད་མེད་དུ་འགྱུར་འགྲོ་གི་རེད། ང་ཚོའི་གཟུགས་པོའི་རྩ་དེ་དག་ཡར་གསང་བ་ལ་ཆུང་ས་ནས་ཨ་ནི་རྩ་དེ་དག་གི་མདུད་པ་གྲོལ་བ། ཁ་བཤད་དགོས་ཀྱི་རེད། དེ་བཤད་པ་ལ་ང་ཚོས་ལུས་སྦྱོང་དང་དབུགས་སྦྱོང་བྱེད་དགོས་ཀྱི་རེད། དབུགས་སྦྱོང་བྱེད་པ་དེ་ང་ཚོའི་གཟུགས་པོ་ནང་ལོགས་ཀྱི་རྩ་རྣམས་དོན་ལྔ་སྣོད་དྲུག་དང་འབྲེལ་བསྡད་ཡོད་པ་དེ་དག་ཨ་ནི་ཡར་གསང་བ་གི་ཆེད་དུ་རེད། ལུས་སྦྱོང་བྱེད་པ་དེ་ང་ཚོའི་ཕྱིའི་རྩ་རྣམས་ཕྱིའི་པགས་པ་དང་ཤ་དང་འབྲེལ་བསྡད་ཡོད་སོང་ཙང་། ལུས་སྦྱོང་བྱས་ནས་ཨ་ནི་ཕྱིའི་རྩ་རྣམས་རིམ་པས་བཞིན་དུ་ཡར་གསང་དགོས་ཀྱི་རེད། དུས་ཚོད་ག་དུས་ན་ང་ཚོས་ལུས་སྦྱོང་བྱེད་སྐབས་སུ་དང་པོ་རྩེ་སྐབས་སུ་ལྷོད་ལྷོད་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད།